དད་ལྡན་ལྷན་རྒྱས་རྣམ་པ་མང་པོ་ཅིག་གིས་ལོ་ཆེན་མི་གི་གཟུངས་ག་འདྲ་ཡིན་ན། དེ་ནས་གཟུངས་ཀྱི་ཕན་ཡོན་དང་བྱིན་རླབས་ག་འདྲ་ཡིན་ན། དེའི་སྐོར་ནས་དེ་ནས་འོ་ཅིག་ཤོད་དགོས་ཟེར་ན་ད་དེ་འདྲའི་རེ་བ་མང་པོ་ཅིག་འོ་བྱས་སོང་། དེ་ནས་དེ་གི་རེ་བ་དེ་སྣང་མེད་མ་བཞག་ནས་ད་འདི་འོ་གལ་འགངས་ཆེན་པོ་ཅིག་བརྩིས་ནས། ད་ནི་དེའི་སྐོར་ནས་འོ་ད་གང་གང་འཚམ་ཅིག་འོ་དེ་འདྲ་ཤོད་རྒྱུ་ཅིག་ད་ལོ་ཆེན་མི་གི་གཟུངས་ནི། ཨོཾ་པིངྐ་ཙིར་པདྨ་ཁ་བ་རི་སརྦ་ཛྭ་ར་པྲ་ཀརྨ་ཎ་ཡེ་སྭཱ་ཧཱ། འོ་ད་གཟུངས་དེ་རེད། དེ་ནས་གཟུངས་འདི་ད་ལྷ་མོ་རི་ཁྲོད་ལོ་མ་ཅན་མ་ཟེར་རྒྱུ་དེ་གི་གཟུངས་དེ་འདྲ་ཅིག་རེད་འདུག་དེ་ནས་ལྷ་མོ་རི་ཁྲོད་ལོ་ཅན་མ་ཞུ་རྒྱུ་དེ་ནི་ད་བསྐལ་པ་སྔ་མ་སྔ་མ་ནས་མངོན་པར་རྫོགས་པར་སངས་རྒྱས་ནས་སངས་རྒྱས་བཅོམ་ལྡན་འདས་མ་དེ་འདྲ་ཅིག་འོ་ཡིན་ས་རེད། ཡིན་ན་ཡང་ད་འཇིག་རྟེན་གྱི་ཁམས་སུ་ཕྱི་སེམས་ཅན་སྐྱེ་འགྲོ་ཐམས་ཅད་ལ་གང་ལ་གང་འདུལ་གྱི་མཛད་པ་དང་འཕྲིན་ལས་དེ་འདྲའི་གི་ཕན་པའི་གི་ཆེད་དུ། ཁྱད་པར་དུ་འཇིག་རྟེན་གྱི་ཁམས་སུ་ནད་ཡམས་རིམས་ནད་དེ་འདྲའི་གི་ཁོག་ནད་དེ་འདྲའི་ཞི་བའི་གི་ཆེད་དུ་དམིགས་བསལ་གྱི་དེ་ནི་ཁོང་འཇིག་རྟེན་འདིའི་ཐོག་ལ་ལྷ་མོ་དཀྱུས་མ་ཅིག་གི་སྐུ་རི་ཁྲོད་ལོ་མ་ཅན་མ་ཟེར་ནས་དེ་ནི་དེ་ཡང་སྐུ་སྨད་ལ་ལོ་མ་ཅན། དེ་ནི་ཕ་ས་སྟོང་རི་སྟོང་དེ་འདྲའི་ནང་བཞུགས་ཏེ། དེ་ནི་འཛམ་གླིང་ས་ཡི་གོ་ལ་འདི་དང་ནམ་མཁའི་གར་ཁྱབ་ཀྱི་ས་ཁོངས་ཡོངས། རྒྱལ་ཁམས་ཡོངས། སྤྱི་ཡོངས་ལ་དེ་ནི་ནད་ཡམས་མུ་གེ་རིམས་གདོན་དེ་འདྲའི་གི་ནད་གདོན་མི་འབྱུང་བའི་གི་ཐུགས་བཞེད་མང་པོ་ཅིག་གནང་། དེ་གི་ཐབས་ཚུལ་མང་པོ་ཅིག་གི་ཐོག་ནས་གང་ལ་གང་འདུལ་གྱི་མཛད་པ་འཕྲིན་ལས་དེ་འདྲ་གནང་ནས་བཞུགས་བསྡད་མཁན་འོ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ཁོང་གི་གཟུངས་འདི་ནི་ད་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེ་བ་བཀའ་དྲིན་ཅན་དེ་ཉིད་ཀྱི་ཞལ་ནས་དངོས་སུ་གསུངས་པ་དེ་འདྲ་ཅིག་ཡིན་འདུག་ད་ང་ཚོས་འདོན་པ་དང་ཆོ་ག་སྤྱི་ལ་ཕན་ཡོན་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡིན་གྱི་རེད། དེ་ཡིན་ན་ཡང་དེའི་ནང་ནས་ཀྱང་ད་སངས་རྒྱས་བཅོམ་ལྡན་འདས་མཚན་བརྗོད་པར་དཀའ་བ་ང་ཚོ་དེ་ནི་ནང་ཆོས་པ་འཛམ་གླིང་ཤར་ནུབ་ཡོངས་ཡོད་པ་ཐམས་ཅད་ཀྱི་བླ་མ་དང་སྐྱབས་འཇུག་ཞུ་ས་གསོལ་བ་བཏབ་ས། ང་ཚོས་ནང་ཆོས་པ་ཡོངས་ཀྱི་འདི་དགེ་བ་རེད། འདི་དགེ་བ་མ་རེད། འདི་ཆོས་དང་མཐུན་རེད། འདི་ཆོས་དང་མཐུན་མ་རེད་ཟེར་ནས། ད་ཆོས་ཡིན་མིན་དང་དགེ་བ་ཡིན་མིན་དེ་ཚང་མ་དེ་ནི་ཐག་བཅད་མཁན་དང་ཁུངས་གཏུགས་ས་དེ། ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཁོང་རེད། དེ་ནི་འཛམ་གླིང་འདིའི་ཐོག་ཏུ་ཆོས་ལུགས་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཕལ་མོ་ཆེ་ནི་དེ་ནི་སེམས་ཅན་སྤྱི་དང་བྱེ་བྲག་གང་རུང་ལ་གནོད་པ་བཏང་མཁན་དང་འཚེ་བ་ཆོས་སུ་སྨྲ་བསྡད་མཁན་དེ་འདྲའི་གི་ཆོས་ལུགས་ཟེར་ན་འདྲ། ད་གང་ལྟར་དཀའ་ལས་ཆེན་པོ་སྤྱི་ཚོགས་ཀྱི་ནང་ལ་ཡིན་ན་འདྲ། འཛམ་གླིང་ས་གནས་གང་ས་གང་ལ་ཡིན་ན་འདྲ། ཚེ་སྲོག་ལ་ཡང་གནོད་འཚེ་ཆེན་པོ་གཏོང་འདུག་གི། ད་དེ་འདྲའི་གི་ཆོས་ཚབས་ཆེན་པོ་འདྲ་ཅིག་ཟེར་དགོས་རེད། ད་དེ་འདྲ་ཅིག་ཚང་མས་ཤེས་བཞིན་པ་རེད། དེ་ནས་འཛམ་གླིང་ས་སྒང་འདི་དཔེར་ན་མུན་པ་མུན་ནག་ཅིག་ཡིན་ན་དེའི་ནང་མར་མེ་ཅིག་སྒྲོན་འོང་ཟིན་འདྲ་དེ། ད་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེ་བ་ཁོང་གི་གསུང་དེ་ཡིན་པ་དེ་ང་ཚོས་ད་ཤེས་བཞིན་པ་རེད། དེ་ནས་ལྟ་བ་སྟོང་པ་ཉིད་བདག་མེད་པ། དེ་ནས་སྤྱོད་པ་ཚུལ་བཞིན། སེམས་ཅན་ལ་གནོད་པ་སྤང་བ་ཟེར་བ་འདྲ། ད་དེ་འདྲའི་གི་ལམ་ཁ་འོ་ད་མང་པོ་ཅིག་ཤོད་མི་དགོས་པ་ཟེར་འདི་དེ་ནི་དེ་འདྲ་ཡིན་འདུག་དེ་འདྲའི་གི་ལམ་ཁ་གི་ཐོག་ནས་ནང་ཆོས་པ་ཡོངས་ཀྱི་སྣེ་ཁྲིད་དང་ནང་ཆོས་སྲོལ་གཏོད་མཁན། སྲོལ་འབྱེད་མ་རེད། སྲོལ་གཏོད་མཁན་དེ་ཕུགས་དང་ རྩ་བ་འདྲ་བོ་དེ་བདག་ཅག་གི་སྟོན་པ་བཀའ་དྲིན་ཅན། དེ་ནས་ཁོང་ནས་མཁྱེན་པ་དང་དགོངས་པ། སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་ཚོགས་བསགས་སྒྲིབ་པ་ཐམས་ཅད་བྱང་ཚར་ནས། དེ་མངོན་པར་རྫོགས་པར་སངས་རྒྱས་ཚར་བ་དེ་འདྲའི་ཞིག་རེད། རྒྱ་གར་དུ་བྱོན་ནས། དེ་ནས་མིའི་རྣམ་པ་འདྲ་ཅིག་གི་ཚུལ་དུ་བྱོན་པ་རེད། དེ་ཡིན་ན་ཡང་དོན་ལ་ནི་ད་ཏན་ཏན་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་ཡིན་པ་དེ་ང་ཚོས་ཚད་མ་རྣམ་འགྲེལ་སྐབས་ཚིག་གི་ཁྱད་པར་ངེས་འབྱུང་ན་སྔོན་བྱུང་བ་ཡང་དཔག་པར་ནུས་པ་ཆོས་ཀྱི་གྲགས་པས་གསུངས་པ་ལྟ་བུ། དེ་ནས་བཀའ་8000་པ་ལྟ་བུ་འདྲ་འདྲ། འབུམ་ལྟ་བུ་འདྲ་འདྲ། ཉི་ཁྲི་ལྟ་བུ་འདྲ་འདྲ། དེ་འདྲའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ་ད་ལྟ་ཞིབ་འཇུག་ཅིག་བྱས་བརྟག་དཔྱད་ཅིག་བྱས་ན། ང་ཚོ་འཛམ་གླིང་ཤར་ནུབ་ཡོངས་ཀྱི་ཚན་རིག་དང་རིག་གནས་ཅན་དང་ཞིབ་འཇུག་པ་དང་། དེ་ནས་ནང་ཆོས་མཁས་པ་དེ་ཚོས་ཡང་ཞིབ་འཇུག་བྱས་ན་སྤྱན་འདི་འདུག་ཟེར་ན་གཅིག་ཀྱང་བསྟན་རྒྱུ་མ་རྙེད་པ་དེ་འདྲས་དེ་སྔོན་ཡང་བྱུང་ཡོད་རེད་ལ། ད་ཡང་དེ་འདྲའི་གི་སྒོ་ནས་དེ་ནས་མི་འཇིགས་པ་བཞི་གི་དམ་བཅའ་སྔོན་ཡང་གྲ་མ་ཉམས་གྲུ་མ་ཞིག་པ་ཆགས་ཡོད་རེད། ད་ལྟ་ཡང་གྲ་མ་ཞིག་གྲུ་མ་ཉམས་པ་ཟེར། སླད་ནས་ཀྱང་དེ་འདྲའི་གནས་འགྲོ་རྒྱུ་མཚན་གྱི་སྤྱིར་བཏང་ཡིན་རེད། ད་ལྟའི་ཆ་ནས་ཀུན་མཁྱེན་ཡིན་པ་དང་ཤེས་བྱ་ཐམས་ཅད་མཁྱེན་པ་དང་། དེ་ནས་ཁོང་གི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཐར་པ། དེ་ནས་མཐའ་གཅིག་ཏུ་ཞི་བདེ་དེ་ཐར་པ་མྱ་ངན་ལས་འདས་པ་ཡིན་པ་གསུངས་པ་ལྟར་དེ་ང་ཚོས་དེ་ནས་ཕྱོགས་ཡོངས་ནས་འཁོར་བ་གནས་རིས་མཐོ་དམན་གང་། འཁོར་བ་གནས་རིས་མཐོ་དམན་ག་ས་གང་ས་ནས། འབྱོར་ལྡན་འབྱོར་མེད་ག་ས་གང་ས་ནས། དེ་ནས་བཙན་དྲག་ཉམ་ཆུང་ག་ས་གང་ས་ནས། དེ་ནས་བརྟག་དཔྱད་ཞིབ་འཇུག་བྱས་བསྡད་པ་ཡིན་ན་མཐའ་མཇུག་ད་འཁོར་བ་ཟེར་ན་སྐྱེ་རྒ་ན་འཆི་བཞི་ཡི་རང་བཞིན་ཅན་ཅིག་ཐར་པ་ཟེར་ན་དེ་ནི་སྐྱེ་རྒ་ན་འཆི་བཞི་དང་བྲལ་བའི་གི་མྱ་ངན་དང་སྨྲེ་སྔགས་སྡུག་བསྔལ་ཐམས་ཅད་དང་བྲལ་བའི་གི་དེ་ནི་དབྱིངས་ཆོས་ཀྱི་སྐུ་འགོག་པའི་བདེན་པ་ཡང་དེ་འདྲའི་ཅིག་ཡིན་པ་དེ་ད་གསལ་པོ་ཤེས་ཐུབ་སྲིད་ཡོད་རེད། དེ་ཡིན་དུས་ད་བྱམས་པ་མགོན་པོའི་རྒྱུད་བླ་མའི་སྐབས་སུ། དེ་ནི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ལྟ་བུ་དེ་ད་རྒྱུ་མཚན་གྱི་ཐོག་ནས་གང་ལ་གང་འཚམ་ཅིག་ང་ཚོས་ཀྱང་ཧ་གོ་འདུག་པ་ཅིག་འོ་ད་དེ་འདྲའི་ཅིག་ཡིན་དུས་དེའི་སྐོར་ནས་ད་མང་པོ་ཤོད་མི་དགོས་པ་ཞིག་ད་དེ་འདྲའི་གི་བསྟན་པའི་གསུང་བཞག་པ་ཅིག་ཡིན་དུས་བྱིན་རླབས་ཆེན་པོ་དང་རྩ་བ་ཆེན་པོ་དེ་འདྲའི་ཅིག་ཡིན་པ་དེ་ང་ཚོས་ངོས་འཛིན་བྱེད་དགོས་པའི་གནད་ཅིག་འོ་དེ་འདྲ་ཡིན་ས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཐམས་ཅད་ཀྱི་འབྲས་བུ་འདྲ་དེ་ཚུར་བསྡུ་བཞག་ན་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཟེར་ནས་འབྲས་བུ་གཉིས། དེ་ནས་དེའི་གི་ནང་ནས་ད་མཆོག་གི་དངོས་གྲུབ་རྫོགས་པའི་སངས་རྒྱས་ཀྱི་ས་ཐོབ་རྒྱུ་དེ་རེད། རྫོགས་པའི་སངས་རྒྱས་ཀྱི་ས་ཐོབ་དགོས་ན་དེ་ནས་མཐོ་རིས་ཀྱི་རྟེན་བཟང་ཚེ་དང་བསོད་ནམས་དེ་འདྲའི་གི་ཐོག་ནས་ཡར་རིམ་གྱིས་འགྲོ་དགོས་པ་རེད་མ་གཏོགས། ཐོས་བསམ་སྒོམ་གསུམ་བསླབ་པ་སློབ་གཉེར་གྱི་གཞི་རྟེན་ཚེ་དང་བསོད་ནམས་མཐོ་རིས་རྟེན་བཟང་དལ་འབྱོར་18་ཟེར་བ་འདྲ་དེ་འདྲའི་གི་ལམ་ཁ་གི་ཐོག་ནས་ཡར་ཅིག་འགྲོ་དགོས་འདུག་དེ་ནས་དེ་འདྲ་བའི་གི་དངོས་གྲུབ་དེ་ཐོབ་དགོས་ན་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་འོང་སྲིད་ཡོད་མ་རེད་ལ། རྒྱུ་ངན་པ་ལ་བརྟེན་ནས་དེ་ནས་ཁོང་ཁྲོ་ཞེ་སྡང་ལ་བརྟེན་ནས་ལྷོད་ལྷོད་དང་སྐྱིད་པོ་འོང་རྒྱུ་མེད་པ་བཞིན་དུ། དེ་ནས་དེ་འདྲའི་ཅིག་མང་འདུག་དེ་སྒྲུབ་པའི་གི་ཐབས་དེ་ལ་ཐུན་མོང་གི་དངོས་གྲུབ་སྒྲུབ་པའི་ཐབས་གསུངས་པ་རེད། ཐུན་མོང་གི་དངོས་གྲུབ་སྒྲུབ་པའི་ཐབས་མང་པོ་ཡོད་རེད། དེ་ཚུར་བསྡུ་དགོས་ན་ཞི་བྱེད་དབང་དྲག་གི་ཐུན་མོང་གི་དངོས་གྲུབ་བཞི་སྒྲུབ་པའི་ཐབས་ཁོངས་སུ་འདུ་ཡོད་རེད། དེ་འདུ་ཡོད་དུས་དེ་ནི་ང་ཚོ་ལོ་ཆེན་མའི་གི་གཟུངས་རི་རབ་ལོ་མ་ཅན་པའི་གཟུངས་འདི་ཡང་གཙོ་བོ་ད་ནད་གདོན་ཞི་བའི་གི་སྒྲུབ་ཐབས། ཞི་བའི་གི་ཐབས། དེ་འདྲའི་གི་ཆོ་ག་དེ་འདྲའི་གི་གཟུངས་ཅིག་ཡིན་པ་རེད། དེ་འདྲའི་གི་གཟུངས་དང་དེ་འདྲའི་གི་དེ་ནི་སྔགས་ཅིག་ཡིན་པ་དེ་ཅི་ཞིག་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་གསུངས་ཡོད་རེད། ག་འདྲས་གསུངས་ཡོད་རེད་ཟེར་ན། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོ་རྡོ་རྗེ་དེ་བཞིན་གཤེགས་པས་ཕྱག་ན་རྡོ་རྗེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྐུ་གསུམ་ཡེ་ཤེས་ཀྱི་རྡོ་རྗེ་ལས་ཡང་དག་པར་བྱུང་བ་ལགས་པའི་ཕྱག་རྒྱ་མཐའ་ཐེག་པ་མཉམ་པར་དགོད་པའི་སེམས་ཀྱིས་ཉོན་ཅིག་གང་ཞིག་བཅིངས་པ་ཙམ་གྱིས་སྡིག་པ་ཀུན་ལས་རྣམ་གྲོལ་ཞིང་། འདི་ནི་ལུས་ནི་བྱིན་བརླབས་ཏེ། རང་གི་གཟུགས་སུ་རྣམ་བསྒོམས་ན། སངས་རྒྱས་ཉིད་ཀྱང་ཐོབ་འགྱུར་ན། དངོས་གྲུབ་གཞན་ལྟ་ཅི་སྨོས་དགོས། ཞེས་བྱ་བ་དེ་འདྲ་གསུངས་པ་ལྟ་བུ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ་ཡང་ག་འདྲ་གསུངས་ཡོད་རེད། ནད་ཡམས་ཞི་བའི་ཆེད་དུ་ཟེར་ན། དེ་ནས་བཅོམ་ལྡན་འདས་ཀྱིས་ནད་ཆེན་པོ་ཐམས་ཅད་ལས་རྣམ་པར་རྒྱལ་བའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། མྱ་ངན་ཆེན་པོ་ཞི་བར་མཛད་པའི་རིག་སྔགས་རི་རབ་ཀྱི་ཤིང་སྐྱེས་མ་འདི་གསུངས་སོ། པི་ཀ་ཙི་པ་ན་ཤ་བར་ས་བ་མ་རི་ཨ་ཁ་མ་ནི་ཧོང་པེ་ཟེར་བ་འདྲ་ད་དེ་འདྲའི་ཞེས་མདོ་གི་ནང་བཞུགས་ཡོད་རེད། དེ་ནས་མདོ་གི་ནང་དུ་གསུངས་ཡོད་རེད་ལ། རྒྱུད་ཀྱི་ནང་དུ་རྣམ་སྣང་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་ནང་གསུངས་པ་རེད། མདོ་རྒྱུད་གཉིས་ཀྱི་ནང་གསུངས་པ་དེ་འདྲའི་གི་གཟུངས་བྱིན་རླབས་ཆེན་པོ་ཅིག་རེད། ད་དེ་མཉམ་དུ་ཚོགས་མཉམ་དུ་འདོན་དེ་འདྲ་བྱས་དེ་བསམ་པ་དང་སེམས་བསྐྱེད་བཟང་པོ་གཅིག་གི་ཐོག་ནས་ ས་ཁོངས་གོ་ལ་སྤྱི་དང་བྱེ་བྲག་དེ་མ་ཟད་ནམ་མཁའི་ག་ཤ་གི་ས་ཡི་གོ་ལ་ཡངས་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་ཆེད་དུ། དེ་ཡང་ནད་ཡམས་མུ་གེ་མུན་ཧུན་གྱི་ཆེད་དུ་དེ་འདྲའི་གི་ལྷན་རྒྱས་རྣམ་པས་དེ་འདྲའི་ཐུགས་བསྐྱེད་དང་སྨོན་ལམ་གནང་ནས། བསྔོ་བ་དང་སྨོན་ལམ་དེ་འདྲ་བྱས་ནས་དེ་བཟུང་སྟེ་ཅིག་སོང་ན་ཕན་ཡོན་དང་འབྱོར་བྱེད་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ད་ཐེ་ཚོམ་མི་དགོས་པ་དེ་འདྲ་ཅིག་རེད། དེ་ནས་ཕྱི་ནས་འཇིག་རྟེན་གྱི་ཁམས་དེ་འཁོར་བ་ཟེར་རྒྱུ་དེ་སྐྱེ་རྒ་ན་འཆིའི་གཞི་དེ་སྐོར་ར་རྒྱབ་འོང་རྒྱུ་ཆེ་ཡིན་དུས་ནད་ཡམས་མུ་གེ་ལ་མཐའ་རྫོགས་རྒྱུ་ཟེར་ན་ཅི་ཡོད་རྒྱུ་མ་རེད། འཁོར་བ་གི་མཚན་ཉིད་ལྟ་བུ་ཡིན་གྱི་རེད། དེ་འདྲ་ཡིན་དུས་ད་ལྟ་ཡིན་ན་ས་ཁོངས་གོ་ལ་འདིའི་ཐོག་ཏུ་ཡིན་ན་ནད་དང་མུ་གེ་ཟེར་བ་འདྲ་འདྲ་ད་དེ་འདྲའི་མང་པོ་ཅིག་དེའི་ནང་ནས་ག་འདྲ་ཟེར་དགོས་རེད་ད། ནད་ཡམས་ཀྱི་རིགས་མང་པོ་ཅིག་དེའི་ནང་འགོས་ནད་ཀྱི་རིགས་མང་པོ་ཅིག་ད་ཚང་མས་ཤེས་ཡིན་པ་འདི་མང་པོ་ཅིག་ཤོད་ནི་མི་དགོས་པ་ཞིག་དེ་ནས་དེ་འདྲའི་དེ་ནང་ལ་དོགས་ཟོན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ། དོགས་ཟོན་གནང་དགོས་ན་ད་གཟུངས་སྔགས་དང་ལྡན་པ་ཆོ་ག་ལ་བརྟེན་ནས་དེ་ནས་ཕན་ཐོགས་པ་ཅིག་དང་། དེ་ཆོག་པ་ཅིག་རེད་དོ་ཟེར་ན་དེ་ཚད་དང་མཚན་ཉིད་དང་ལྡན་པ་ཅིག་ན་དེ་ཆོག་པ་དང་དེ་ཕན་པ་འོང་ཐུབ་ཀྱི་རེད། དེ་ཡིན་ན་ཡང་ཚད་མཚན་ཉིད་དང་ལྡན་པ་ཟེར་ན་དེ་ནི་ང་ཚོ་རང་བཞིན་མེད་པའི་ཡང་དཀའ་ལས་ཆེན་པོ་ཅིག་ཡིན་རེད། ལས་སླ་མོ་ཅིག་དེ་ལ་ཡོད་མ་རེད། དེ་ནི་དེ་ཡིན་དུས་གང་ལ་གང་འཚམ་གྱི་ག་འདྲ་ཟེར་དགོས་རེད། དེ་ནི་ལྡན་པ་ཞིག་ཆོ་ག་ཞིག་གཟུངས་སྔགས་འདོན། དཀོན་མཆོག་ལ་དད་པ་དག་སྣང་ཞིག་གསོལ་འདེབས་སྨོན་ལམ་ཞིག་ལས་འབྲས་ལ་ཡིད་ཆེས་ཡག་པོ་ཞིག་ལས་རྒྱུ་འབྲས་ཟེར་ན་ནི་དངོས་ཡོད་གནས་ཚུལ་རེད། དེ་ནས་དེ་ཡང་ཕར་ཡག་པོ་ཞིག་ཟེར་ན་ཚུར་ཡག་པོ་ཞིག་ཟེར་གྱི་དེ་ཡང་ལས་རྒྱུ་འབྲས་རེད། ལས་རྒྱུ་འབྲས་ཟེར་དུས་དེ་འདྲ་ཅིག་རེད་མ་གཏོགས་དངོས་མེད་ཅིག་མ་རེད། ཕར་ཡག་པོ་ཅིག་ཁྱི་དང་གཅན་གཟན་ཡན་ཆོད་ལ་བྱས་ན་ཡང་ཚུར་ཡག་པོ་ཞིག་སེམས་དགའ། གཞན་ཅི་ཅིག་མིན་ན་ཡང་དགའ་བའི་ངོ་བསྟན་འདུག་དེ་ཡང་ཕར་ཡག་པོ་བྱས་པའི་འབྲས་བུ་ཚུར་རྒྱུ་འབྲས་འཁོར་རེད། ལས་འབྲས་ཟེར་ན་དེ་འདྲ་ཅིག་རེད། ལས་རྒྱུ་འབྲས་ཟེར་ན་དེ་འདྲ་ཅིག་རེད། དེ་གསུང་ཐུབ་མི་ཐུབ་དང་གསུང་གསུང་མི་གསུང་སོ་སོ་གི་རེད། ཡོད་མེད་ཟེར་ན་ནི་ད་ཡོད་མེད་ཟེར་གསུང་ཐེ་ཚོམ་ཟ་ས་གསུང་གཏོང་ས་དེ་འདྲའི་མ་ཚད་མ་རེད། ཁོ་གསུང་གཏོང་མི་དགོས་པ་ཅིག་རེད། ཡོད་མེད་ཟེར་གྱི་མ་ང་ཚོ་ཚང་མ་ལས་འབྲས་ཁ་ལ་ཆགས་བསྡད་ར། འཆི་བ་དང་ན་བ་ཚང་མ་ལས་འབྲས་ར། དེ་ནི་ནད་ལ་བརྟེན་ནས་སྡུག་བསྔལ་དང་ཟུག་རྔུ་འབྱུང་བ་འདྲ་འདྲ། སྨན་ལ་བརྟེན་ནས་ནད་དང་སྡུག་བསྔལ་སེལ་བ་འདྲ་ཚང་མ། དེ་ནི་ལས་དང་རྒྱུ་འབྲས་ཟེར་བ་དེའི་ཁ་ལ་ཆགས་བསྡད་རེད། དེ་རྒྱུ་འབྲས་མ་ཡིན་པའི་གི་འཇིག་རྟེན་ཟེར་གྱི་ཅིག་ཡོད་མ་རེད། དངོས་པོ་ཟེར་གྱི་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཨོ་ཤེས་ནས་ད་ནད་ཡམས་དེ་འདྲ་སྔོན་འགོག་དེ་འདྲས་ལ་ཐབས་ཚུལ་མང་པོ་ཅིག་དགོས་རེད། ཁྱད་པར་དུ་དེ་ནི་སྨན་པ་མཁས་པ་དེ་ཚོའི་ངོ་ལ་ཉན་རྒྱུ་གལ་ཆེན་པོ་རེད། རྩ་བ་ཆེན་པོ་རེད། ཕྱི་སྨན་དང་སྨན་པ་དེ་ལ་འཛམ་གླིང་ཤར་ནུབ་ཀུན་ཏུ་ཡོད་རེད། དེ་ནི་ཁྱད་པར་དུ་བོད་ཁ་བ་གངས་ཅན་པ་དེ་ལ་ཡང་བོད་ཀྱི་གསོ་བ་རིག་པ་ཟེར་ཐུན་མོང་མ་ཡིན་པ་ཁྱད་ཆོས་འབུར་དུ་དོད་པ་དེ་འདྲས་ཅིག་ད་རྩོད་མི་སྙན་མི་ར་དེ་འདྲ་ཡོད་རེད། སོ་སོའི་ཕྱག་ལེན་དང་ལག་ལེན་དུ་ཐུབ་མི་ཐུབ་དོན་དག་གི་ཐུག་རེད་མ་གཏོགས་སྨན་གྱི་ཕན་ནུས་དང་ཕན་པ་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་དུས་ད་སྨན་པ་མཁས་པ་གི་ངག་རྒྱུན་ལ་ཉན། ནད་ཡམས་སྔོན་འགོག་བྱེད་དགོས་ན། དེ་ནི་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་རྒྱུ་དེ་འདྲའི་གལ་ཆེན་པོ་རེད། དེ་འདྲ་གི་ག་འདྲས་ཅིག་ཟེར་ན་ཡང་དེ་སྣང་མེད་བྱས་ན་པ། དེ་ཚོའི་ཁ་ལ་ཉན་རྒྱུ་མེད་པ་སྣང་མེད་དེ་འདྲས་བྱེད་རྒྱུ་ཡོད་མ་རེད། དེ་འདྲས་བྱས་ན་སོ་སོ་རྗེས་ལུས་དང་སོ་སོ་ཕམ་ཁ་འགྲོ་རྒྱུ་མ་གཏོགས་ཡོད་མ་རེད། དེ་ནི་སྨན་པ་མཁས་པ་དེ་འདྲ་ལ་བསྟེན། དེ་འདྲ་ལ་དྲན། ནད་ཡམས་མུ་གེ་སྔོན་འགོག་བྱེད་ཐབས། རྐྱེན་ངན་བར་ཆད་ཟློག་ཐབས། ཅི་ས་གང་ཐད་ནས་དེ་ནི་འདོན་པ་འདོན་རྒྱུ་དང་བསྔོ་བ་སྨོན་ལམ་བྱེད་རྒྱུ་དེ་ཡང་སྨན་གཅིག་རེད། དེ་ནི་འཕྲོད་བསྟེན་དང་ནད་ཡམས་མུ་གེ་ཟློག་ཐབས་དང་བཅོས་ཐབས་སྨན་པའི་ངག་ལ་ཉན། སྨན་ཟ་འཕྲོད་བསྟེན་བྱེད་རྒྱུ་དེ་ཡང་སྨན་པའི་གི་རིམ་གྲོ་གཅིག་དང་སྨན་གཅིག་རེད། ཚང་མ་གི་དེ་འདྲའི་གནང་རྒྱུ་དང་། དེ་ནི་འདོན་པ་བཟུང་དེ་ཚོ་མཇུག་ཏུ་བསྔོ་བ་དང་སྨོན་ལམ་ཡག་པོ་ཟེར། སེམས་བསྐྱེད་ཡག་པོ་ཟེར། དེ་འདྲ་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད།